ཁྱེད་ད་ཅི་ཨ་མ་རེད། ང་ཨ་མ་ཟེར་བ་དང་། དེ་གི་ཐ་དང་གི་ཨ་མ་དེ་སུ་ཐ། རེད། རེད། ཁྱོད་འདི་ཡོང་ད་མི་དགེ་ཉོ་རྒྱུ་དེ་རིང་ད་ཉི་མ་དེ་ཉོ་དང་། ད་ཉི་མ་གསུམ་བཞི་ཟིག་ཡིན། བཞི་དེ་མོ་ཟིག་རྐང་པ་ཨེ་ན་གི། རྐང་པ་ཟེར་དྲ་ཟེར། ཟེར་དྲ་ཟེར། ཟེར་གི། ཟེར་དྲ་ཟེར་གི་ཟེར། ཧོ་འཇུ་ཧོ་འཇུ་ནུ། ན་ཧོ་འཇུ། འདི་ད་ཞིག་གི་སྙིང་རྗེ་སྐྱེ་ཟེར་རེད་གོ། ཉེ་རང་ཅིག་ཡང་མེད། ཉེ་རང་ཟེར་ཡོང་ནི་མེད་མོ་ན་མ་གཏོགས། ཨ་རེ་གྲོགས་རྣམ་པ། ད་བྱིས་པ་ཆུང་ཆུང་འདི་ཡིན་གྱི་ན་ད་ཁོ་མོ་ལོ་5་ཙམ་ཟིག་རེད། ད་ད་ཐེངས་ཡིན་གྱི་ན་མི་གི་ཕ་མ་གཉིས་ཀ་ད་ཐེངས་གི་ད་ཡུས་ཧྲུའུ་ས་འགུལ་ཆེན་པོ་བྱུང་ཕལ་ཆེར་འདི་གི་དོན་རྐྱེན་འདི་གི་ནང་ནས་ཕ་མ་གཉིས་ཀ་ཕལ་ཆེར་ཚེ་ལས་འདས་སོང་ཟིག་དེ་ན་མི་གེ་ཡིན་གྱི་ན་ད་དུས་ཐོག་རྐང་བ་འདི་བཅག་གི་དུས་ཐོག་ཏུ་སྨན་ཁང་འདིའི་ནང་བསྐྱལ་ཡོང་ཟིག་ར། བསྐྱལ་ཡོང་ངི་ད་དང་བླངས་བ་ར་དེ་ཧན་ཅིག་གི་ད་འདི་ན་མཐའ་སྐོར་ན་ནོ་གི་ད་སྤུན་ཟླ་གྲོགས་པོ་འདི་ཚང་མ་གི་མི་གེ་ད་བདག་རེད་ད་ཟིག་དེ་ན་ད་མི་གེ་དོན་དག་འདི་བྱུང་ངི་སྨན་ཁང་འདིའི་ནང་ཉི་མ་གཉིས་ཙམ་ཟིག་མ་འགོར་ར་ད་ཡུས་ཧྲུའུ་གི་མགོ་ལོག་གི་ཨ་ཅེ། ཆི་ན་ཨ་ཅེ་གི་མྱིང་། ཉི་མ་སྐྱིད། ཉི་མ་སྐྱིད། ཨ་ཅེ་ཉི་མ་སྐྱིད་མི་གེ་ཡོང་ངི་ད་ཁོ་མོ་མི་གེ་ད་བཟའ་བཏུང་གི་སྐོར་ད་དེ་ཧན་ཆི་ནི་ད་མཚམས་ལ་རེ་མི་གེ་སེད་དང་ཡང་ཕ་མ་གཉིས་ཀ་དྲན་གི་ཟེར་གོ་དུས་ད་དྲན་ནི་དེ་མ་ཡིན་ན་ད་མི་གེ་དཔེ་ཆ་གི་ཐད་ནས་ཡང་མི་གེ་དཔེ་ཁྲིད་ཟིག་ཡེད་ཀྱི་འདྲ་འདྲ། ཡང་ན་མི་གེ་ད་ན་སྟན་འདྲ་དུ་བྱེད་ལ་ལས་ཡང་དུ་དུ་ལངས་ངི་ད་མི་གེ་ཕ་མ་འདི་དྲན་གི་འཇུག་རྒྱུ་དྲན་རྒྱུ་བརྗེད་གི་འཇུག་རྒྱུ་ཆེད་ལ་འདི་མོ་གི་ཐབས་ར་གོ་གི། ད་དེ་དང་དེ་བཞིན་དུ། སྐབས་ཐོག་འདི་མཚོན་གྱི་ན་ད་བྱིས་པ་ལོ་5་ཅན་གྱི་བྱིས་པ་ཆུང་ཆུང་འདི་གི་ཁོ་མོ་གི་རང་གི་འདི་སེམས་པ་གསོ་སྤྱད་ལ་ད་ཨ་ཅེ་ཉི་མ་སྐྱིད་འདི་ཨ་མ་ཟེར་ནས་འབོད་གོ་གི། ཡུས་ཧྲུའུ་ས་འགུལ་རྒྱུག་སྟངས་ད་ཟེར་ང་སེམས་ཁུར་ཆེ་པོ་ཟིག་ང་སོང་བའི་དགོན་པ་ཆེ་གི་ནང་ང་སོང་བའི་མཆོད་མེ་རེ་བཞག་དེ་ནས་ཅིག་འདོན་ས་སོང་ནི་མོ། དེ་ཕྱིར་ཉིན་གི་ནི་བརྙན་འཕྲིན་ནང་དེ་དེ་ཞ་ཡི་ཆེ་ག་ཐོན་ཐལ་ཟེར་ཅི་ཕི་སྨན་ཁང་ནང་ཟེར། དེ་ང་འདི་ནས་བཙལ་ཡོང་ནི། འདི་རོགས་ཁ་སོང་འདི་ནས་ཅིག་ག་བྲིས་ཨ་ཡིག་ཟེར་ངས་བྲིས་མོ། ཞ་ཡི་ཕ་མ་མེད་ན་འདྲ་དུ་ཡོད་ཟེར་དེ་ཡོད་འདི་ན་ཅིག་ཡོད་ཟེར། དེ་ད་ང་འདི་ཡོང་འདུག་ཚིག་ནི་ཡ། ངའི་ནང་འདི་ཁུར་ཆ་ནང་ཆེ་རེ་གོ་ཡིན། འདི་ཆ་ཁུར་ཆ་བཞི་ཡོད། འདི་ན་ཞ་ཡི་ན་ཕ་བཞི་ཡོད་མོ། ཁུར་ཆ་ནང་ཆེ་རེ་ཅིག་ཟ་མ་ཞ་ཡི་གི་དགའ་རྒྱུ་རེ་ཅིག་རྩེ་སྐྱིད་རེ་ད་རྒྱུ་ཆེ་པོ་ངས་རོགས་མི་ཐུབ། ད་ངའི་སེམས་ཁུར་བཏང་ནས་ད་རོགས་རམ་ཟིག་བསམ། ད་ང་གི་ལས་ཐོག་གི་ཅིག་རོགས་ཟིག་ཐུབ་ན་དྲག་གི་ན། ཡ་ཡིན་ཀྱང་ཅིག་ངར་ཆ་བོད་རིགས་ར་བོད་རིགས་མིན་ན་ད་མི་སུ་ཡིན་ན་སྡུག་འདུག་ཡོང་མི་ཉན་གི། ད་ཕྱིར་གི་ཁྱད་པར་དུ་བོད་རིགས་འདི་ཡིན་ནོ་ངས་ཅིག་སྙིང་རྗེ་ཡི། ད་ངར་གི་ཅ་ཡིན་འདི་ན་སློབ་གྲྭ་བཞག་དོ་མོ། ཞ་ཡི་སློབ་གྲྭ་འཇོག་རྒྱུ་ར་ཡང་ཉི་མའི་གོང་སོ་ཕྱིར་ར་སོང་ཞ་ཡི་ཟ་མ་ལས་རེ་ཡང་མ་ར་དོན་ཚག་ནི་ད་ངར་གི་ཟ་མ་ཅང་ཟ་མེད། འདི་ཉི་མ་ཆོ་ང་ར་ཡང་འདི་རོགས་ཡི་དང་འདི་ཡོ་ཞིག་གི་སྙིང་རྗེ། རྒྱ་རིགས་ད་ཧོར་རིགས་སུ་ཡིན་ན་རོགས་ཡོད་རོགས་སྐྱིད་པའི་ནང་དུ་ཞིག་གི་ཧྲ་གི་ད་བོད་དེ་སྙིང་རྗེ་ཟིག་ཡོད་དགོས། ད་འུ་ཅག་ཧོར་རིགས་ཟེར་རྒྱུ་འདི་སྙིང་རྗེ་ཟིག་ཡོད་དགོས་ནི་ར། རོགས་ཟིག་ཡིན་ན་ཅིག་འདི་ནད་པ་འདི་ཅན་ནད་པ་གང་ཡིན་ན་ནད་པ་ཚབས་ཆེན་ན་གི་ད་ནི་ཐོག་ཁ་ན་ཡང་ད་ལས་ཅིག་འོ་མོ། དེ་ཁར་སང་ཁེ་ཉིན་ཅན་ང་དེ་སོང་ཡང་ཅིག་སེམས་གསོ་རེ་ཅིག་ཟ་རྒྱུ་འཐུང་རྒྱུ་ཉོས་སོང་འདི་ད་གཉིས་ཀ་ཡང་ང་འགྱོ་མི་ཐུབ་གི། འདི་སྲུང་གོ་ཁར་སང་འདི་རོགས་ཁ་ཡང་ཞི་མོ་གཉིས་ཡོད་ནི་རེད། ད་ཉ་བུ་སོང་དེ་ནི་རྒྱུག་ལས་ནས་འཇུག་གི་ཚོད་ཐ་མོ། དེ་གི་ད་ངས་འདི་རོགས་ཡི་ད་ཡོད་ནི་ཡང་ཉི་མའི་གོང་འདྲ་ཞིག་སྒྲོལ་མ་སོང་ནི་ང་ཞི་ལི་ལོ་10་ཐམ་པ་ཅང་ཟིག་ཁྱིམ་ན་ཡོད། དེ་བཏང་ནི་མེད། ཡང་འདི་ན་ཉེ་རང་འདྲ་དུ་མེད་གི་མོ། དེ་གི་དེ་ལྟ་ཞོར་ད་ཡང་ཕྱིར་ར་འདི་ཡོང་དུ་ཅིག་རོགས་རེ་ཐུབ་བཏང་འདི་ད་ངས་བསམ་ཚུལ་དུ་མི་ཟིག་རེད། རྒྱུ་གི་རོགས་མ་ཐུབ་ན་ངས་སེམས་ཤུགས་གི་བཏང་ནི་ངས་རོགས་ཟིག་རྒྱག་དགོས་བསམ་ནི་ང་རེད། མཚམས་ནས་ན་ངས་འདང་རྒྱབ་བཏང་ནི་ཞིག་གི་སྙིང་རྗེ་གི་འདི་ཞ་ཡི་འདི་ཅག་ཚག་ཟེར་གི་ན་ཨ་མ་ཟིག་བཏང་ན་ཚག་ཟེར་མི་རྒྱུ་ད་དེ་འོ་དེ་ཡང་ངས་ཅིག་སེམས་གསོ་སྤྱད་དེ་ཅིག་ཡི་གེ་དཔེ་ཆ་རེ་ལག་འཇོག་ཁ་ཡི་དུ་མི་ང་ཨ་མ་ཡིན་ཁྱོད་མ་འགི་ན་ཨ་མ་བཙུམ་ན་ཡོད་ཟེར་ན་ཡང་ཅིག་རེད་དེ་ཟེར་མོ། ང་ཁྱེད་མ་དོན་དང་ནི་ང་སུ་རེད་ཟེར་ན་ཨ་མ་ཉི་མ་རེད་ཟེར་དེ་ཡི་མོ། དེ་གི་ཡང་ངའི་སེམས་ནང་ནས་ཅིག་གི་ད་སྙིང་ཟིག་རྗེ་གི་དེ་ད་དུ་མི་ཟིག་རེད། ད་ངས་ཆེ་ཕོ་གི་སྟེང་ནས་རོགས་མ་ཐུབ་ཡང་ད་ངའི་ནང་དེ་ཟར་གི་འདི་ཆ་ནང་ཆུ་ཟིག་བྱ། དེ་གི་ཅིག་གོ་རེ་རེ་ཉོས་ཟ་མ་རེ་དེ་གི་ཅིག་ཞ་ཡི་ཅིག་ཡ་ཅིག་གསེར་གྱི་རེ་ཉོས་ད་ཅིག་ཅ་ནས་རེ་འདྲ་དུ་མི་ཞ་ཡི་སྒར་གྱི་ཅིག་གསེར་གྱི་ཆུང་ཆུང་དུ་མི་རེ་ཉོས་བྱ་ཡི། དེ་གི་ཅིག་སེམས་དགའ་གི་བཞག་ངས་དེ་ཡི་གོ་ནི། སེམས་མི་བདེ། ཨོ་ཆ་སོང་ཟིག་ནས། ང་ཡང་སྤྲོ་གི་ཆེ། ད་སྤྲོ་དགོས་ནི་རེད། འདི་མི་རེད་སྤྲོ་ག་ཡི་ད་སེམས་ཚོར་གྱི་ད་ཨ་མ་ཧ་མ་མི་དྲན་ཐབས་ཟིག་ཡོང་བ་བསམ་རེད། དེ་གི་ཚག་ཟིག་གི་ལས་རྒྱུ་ཅི་ཟིག་གི་ལས་ཟིག་ཡིན་ན་འདི་མི་འདི་སྤྲོ་ག་བཞག་གིན་ཅིག་ཡི་གེ་ད་ག་ཡི་དུ་མེད་ན་གི་ལས་ཧྲ་གི་མོ། ཁར་སང་ཡང་མོ་ཡི་གེ་བྲི་ཤེས་ཟིག་ང་གཉིས་འདི་ཁྲི་ས་མ་བྱེད་ད་འདི་རྒྱབ་ཐ་ར་འདི་མི་འདི་འདྲི་མོ་རི་མོ་བྲི་གི་ཡོད་དུ་མི་ཟེར་ག་ཡི་ཡང་དུ་ཆ་དེ་ནི་ཁར་སང་གཤག་བཅོས་ཡི་ཕྱིར་ར་ཐོན་མ་རེད་མོ། ཡང་ང་ཁར་སང་གཤག་བཅོས་ཡིན་ནི་རེད། ཁར་སང་དུས་ཚོད་10་འདྲ་ཟིག་གི་སྟེང་གཤག་བཅོས་ཀྱི་ནང་ཁྱེར་དུ་ནི་ཁར་སང་ཕྱི་དྲོ་དུས་ཚོད་3་གི་སྟེང་ནས་མ་ར་ཐོན་ད་མོ། དུས་ཚོད་ང་ཅན་འདིའི་ནང་ནས་ད་དེ་ད་སྐུ་རིམ་འདྲ་འདོན་དུ་ཅིག་ངར་གི་སེམས་ན་ཡོད་ཤི་ཚིག་གི་ད་འུ་ཅག་འུ་ཟིན་འདི་དཀོན་མཆོག་གསུམ་རེ་དགོས་འདྲི་རེད། འདི་གི་ཅིག་འདོན་ནས་ཞ་ཡིན་འདི་ཅིག་ཕོ་བདེ་མོ་ཟིག་ཕྱིར་ར་ཡོང་ནས་སྨོན་ལམ་ཐུབ་ཟིན་ངའི་སེམས་ནང་འདི་ད་དོན་ནི་ང་བདེན་ད་ཐུབ། ད་དུང་ཟུར་ཡར་ཁ་པར་རྒྱབ་འབྲེལ་གཏུག་ཡིན་ན་ཉེ་ཡ་གཅིག་ག་ད་རུང་ལོན་མ་ཐུབ་མོ། ཉེ་རང་གཅིག་ག་ལོན་གྱི་མེད། ད་འདི་ཕལ་ཆེར་བདག་པོ་ཡོད་ཀྱི་མ་རེད། ངས་ཅིག་བལྟས་ན་འདི་མོ་བསམ་གི། ཁུར་གི་ཉི་མ་མང་ང་ཁ་པར་རྒྱབ་ཡར་མར་ཁྱི་ཉི་པར་ཟ་ཁོ་ཁ་པར་70་རྒྱབ་བཞག་འོག་སེ་ཡར། དུ་མི་ཚ་ཁུར་གེ་ཕ་ཡར་ཡིག་ཧྲུའུ་རེད་སི་ཁུར་ཆ་ས་ཆ་གཅིག་ཡིན་ས་ཕལ་ཆེར་ད་ངས་ངོ་ཤེས་མ་རེད། དུ་མི་ཟེར་རོགས་རྒྱབ་ཡར་རྩ་ཡིན་ཅིག་འབྲེལ་གཏུག་གི་ས་ཨ་ཆེ་དེ་འཇའ་ཡིན་དེ་ཧ་མ་ཡང་ན་ཉེ་རང་ཟིག་འགྲོ་ཨ་ཆེ་གི་ཟེར། ད་རུང་གཅིག་ག་གོ་རྒྱུ་མེད། ད་ཁ་སོང་ནི་ནི་སུན་དོ་ནི་ངས་ཆེ་ཧ་མི་གོ། དུ་མི་ཟེར་རེད། བརྙན་འཕྲིན་ནང་ནས་ཧུ་ན་ཤར་ཐུབ་ནི་ར་ཡིག་ཧྲུའུ་ནས་ཤར་ཐུབ་ནི་རེད། ཤར་ཐུབ་ནི་ད་འོ་ཁི་དང་ནི་ཅིག་དྲིས་ན་འདི་ཉེ་རང་འགྲོ་ན་སུ་ར་འབྲེལ་གཏུག་ཤེས་ད་འདི་སྨན་ཁང་ནང་ཡོད་ཟེར་ཅིག་བཤད་ན་ཤེས་གི་ཧྲ་གི་ཡ། དེ་ཁ་པར་ཨང་གྲངས་དགོས་ན་ཡང་ངའི་ཁ་པར་དང་རྒྱབ་ན་ཆོག་གི། ངའི་ཁ་པར་ཨང་གྲངས། 075། 0850155ཡིན། སྒྲོལ་མ་ཁྱིམ་ཚང་། སྒྲོལ་མ་ཁྱིམ་ཚང་། ཡིད་དྲན་གི། མི་དྲན་གི། ཡག་པོ་བསྟན་ཁ་ཉོ། ཨ་ཉོ་ཁ་པར་ཉོ་ངི་ཆོ། ཤུ་ཤུ་ད། དུ་སུ་རེད་ཤུ་ཤུ། དུ་སུ་རེད། དུ་སུ་རེད། མི་ཤེས་ཐལ། དུ་སུ་རེད། ཁྱོད་རེད། ཟེར་ནི་རེད། ཟེར་ད། ཟེར། ཟེར་ད། ཡང་ཅིག་ད་ཅི་མོ་ཟེར་ད་མི་རྒན་ཡིན། འོ་དང་ཟོ་ཐུ་མོ་རེད་པ། ཁྲི་ནོ་ཏི་ན་དང་ཟེར་རེད། ད་མི་གི་ཧ་མ་གཉིས་ཀ་དྲན་དང་ན་མི་གི་སེམས་ཁ་གསོ་སྐྱིད་ལ་ད། ད་མོ་བར་མོ་ཅི་ནི་ད་ཅིག་ཧ་མ་གཉིས་ཀ་རིག་སོང་ནོ་ད། དང་ཟེར་མོ་སེམས་པ་སྟེར་དགོས་ཀ། དང་ཟེར་རེད། ཧར་ཅི་དང་ཟེར་ཧར་ཏེ་ན་ཁ་གང་ཞིག་གི་ད་སེམས་མ་ཏེ་ན་དང་ཟེར་ཡིན་སོང་། མིག་གི་རྩ་ཁུ་གི་འདུག་རེད། གྲོགས་རྣམ་པ། ད་ད་ཐེངས་གི་ཡུས་ཧྲུའུ་གི་ས་འགུལ་ཆེན་པོ་འདི་གི་སྟེང་འདི་ནས་ད་ཁོ་མོ་ཡིན་ན་རྐང་བ་འདི་ས་མེད་ནས་ད་སྨན་ཁང་འདིའི་ནང་བསྐྱལ་ཡོང་ཟིག། ད་སྨན་ཁང་འདིའི་ནང་བསྐྱལ་ཡོང་ད་མི་གི་ཉི་ལི་ས་ལི་མྱིག་བྱིན་ནོ་ཐེངས་དང་པོ་རིག་ནོ་ད་ཨ་ཅེ་ཁོ་མོ་རེད། ཨ་ཅེ་ཉི་མ་སྐྱིད། མགོ་ལོག་ཨ་ཅེ་ཉི་མ་སྐྱིད། ཨ་ཅེ་ཉི་མ་སྐྱིད་གི་ད་ཉི་མ་བཞི་ལྔ་བོ་འདི་མི་གི་ད་གཉོར་སྐྱོང་བྱས་ནས་མི་གི་བྱམས་སེམས་དྲོན་པོ་འདི་གི་མངའ་འོག་ནས་ད་མི་གི་དང་ཐོག་གི་ད་ཡུས་ཧྲུའུ་གི་སྐབས་ཐོག་དེ་གི་ད་ས་འགུལ་གི་གནོད་འཚེ་ཆེན་པོ་འདི་གི་ད་སྐྲག་ངལ་དེ་ཙི་གེ་ཟིག་བཞག་ཡེ་ད་མི་གི་ལག་དཔེ་ཆ་ར་དེ་བཟུང་ངེ་ཡི་གེ་འབྲི་རྒྱུ་འདྲ་འདྲ། ཡང་ན་རི་མོ་འབྲི་རྒྱུ་འདྲ་འདྲ་འདི་མོ་གི་གནས་ཚུལ་བྱུང་གོ་གི། ད་མི་གི་ད་ཅི་ཉིན་ཏག་ཏག་འདི་ར་ངི་ཆོ་གི་རིག་ནོ་ན་ད་མི་གི་འདི་དང་འདི་ལྟ་བུ་གི་རི་མོ་བྲིས་ནས་ད་འདི་ན་ཉིན་གསུམ་ཤེབ་ཅོ་གི། ད་ངི་ཆོ་གི་བྲིས་ན་མི་གི་བཤད་ཁ་མི་ཉན་གི། ཡིན་ན་ཡང་ངི་ཆོ་གི་འུ་ཆོ་གི་ད་རི་མོ་བལྟས་ན་ར་ཤེས་གི། ཕལ་ཆེར་མི་གི་ད་ཡིན་མི་ཉེ་ཉེ་སྐབས་དྲན་ནས་ད་ཡིན་མི་ཉེ་ཉེ་རིག་གི་རི་མོ་འབྲི་གི་ནི་འདི་མོ་ཟིག་ཡིན་རྒྱུ།